བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་པའི་བོད་སྐད་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2020་ལོའི་ཟླ་བ་5་པའི་ཚེས་པ་26་རེས་གཟའ་མིག་དམར་དང་རེས་གཟའ་མིག་དམར་ཉིན་གྱི་ལས་རིམ་འདིའི་ནང་། པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བའི་གཞུང་འབྲེལ་ཟླ་བ་གཅིག་གི་ལས་འགུལ་ལེགས་པར་གྲུབ་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་བཞིན་པ་ཁག་ལ་བསྐྱར་ཞིབ་གནང་བའི་སྐོར། ཁ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིཌ་སུ་ཝིཊ་མཆོག་གིས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཤུགས་ཆེ་བཏང་བར་སྐྱོན་བརྗོད་དྲག་པོ་གནང་བའི་སྐོར་བཅས་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་མུ་མཐུད་གཟིགས་རོགས་གནང་། དེང་སྐབས་འཛམ་གླིང་ཁྱོན་ཡོངས་ལ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་ཕྱིན་ནས་ཛ་དྲག་གི་གནས་སྟངས་འོག་ལྷུང་ཡོད་ན་ཡང་། མི་ལོ་25་གོང་ཏག་ཏག་རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ནས་འདས་པའི་ཟླ་བ་གཅིག་གི་རིང་ལ་ལས་འགུལ་བརྩམས་པ་དེ་ད་ཆ་ཡོངས་སུ་གྲུབ་ཡོད་པ་མ་ཟད། ད་རེས་ལས་འགུལ་ཚགས་ཚུད་ངང་ལ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་འདི་ལོ་2020་ལོའི་ཕྱི་ཟླ་བཞི་པའི་ཚེས་པ་25་ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུའི་འཁྲུངས་ཚེས་ཉིན་དང་བསྟུན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་འགན་འཁུར་གཙོ་བོ་བཞེས་པའི་ཐོག་ནས། སྐུ་ཚབ་དོན་གཅོད་ལས་ཁུངས་ཁག་12་བརྒྱུད་ནས་རྒྱལ་སྤྱིའི་སྟེང་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་དང་། ལྷག་པར་དུ་པཎ་ཆེན་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་རྩད་ཞིབ་ཐུབ་ཆེད་དུ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་ཟླ་བ་གཅིག་གི་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་25་ཉིན་ཟླ་བ་གཅིག་གི་ལས་འགུལ་ཉིན་མཐའ་མར་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་ཐོག་རྒྱལ་སྤྱིའི་རྒྱབ་སྐྱོར་གྱི་གལ་གནད་ཅེས་པའི་བརྗོད་གཞི་ཐོག་བགྲོ་གླེང་ལས་རིམ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། བགྲོ་གླེང་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་ལགས། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། བགྲོ་གླེང་ལས་རིམ་དབུ་འབྱེད་ཀྱི་གཏམ་བཤད་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས། བཀའ་ཤག་སྐབས་14་དང་15་གཉིས་ཀའི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཐུབ་ཆེད་དུ་འབད་བརྩོན་རབ་དང་རིམ་པ་ཞུས་པར་བརྟེན། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཚད་མཐོ་བོ་བྱུང་ཡོད་སྐོར་གསུངས་པ་མ་ཟད། ད་ལན་ཟླ་བ་གཅིག་གི་ལས་འགུལ་འདི་ཡང་ཚགས་ཚུད་ངང་གང་ལེགས་བྱུང་ཡོད་པ་གསུངས་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བཤད་པ་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་གཟུགས་གསལ་ཐང་ཡིན་པ་ཡིན་ན། ང་ཚོར་དཔང་རྟགས་དང་བཅས་སྟོན་དགོས་ཞེས་གསུངས་གནང་ཡོད་པ་རེད། གོང་ས་མཆོག་ནས་ངོས་འཛིན་གནང་བཞག་པ། རྒྱ་ནག་གཞུང་གིས་བསྐོས་བཞག་པའི་གི་ཚོགས་ཆུང་འདི་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་གི་ཚོགས་ཆུང་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཡང་སྲིད་འཁྲུལ་ན་མ་དག་པ་རེད་ཤག་འདི་ངོས་འཛིན་གནང་དགོས་ཀྱི་འདུག་ཞེས་བྱས་རྒྱ་ནག་གཞུང་གི་ཚོགས་ཆུང་བསྐོས་བཞག་པའི་གི་ད་འོས་མི་ཟེར་ནས་ཐོན་བཞག་པ་འདི་ལ་ངོས་འཛིན་གནང་བཞག་པ་ཅིག་རེད། འདི་སོང་ཙང་ད་བོད་མི་ཚོ་གིས་ད་ག་རང་ཡིད་ཆེས་བྱས་བསྡད་དེ་ཕྱི་ནང་གཉིས་ལ། འདི་སོང་ཙང་ཨ་ནི་ཁོང་དངོས་གནས་རང་འདི་བདེ་ཐང་ཡིན་པ་དང་ཨ་ནི་སློབ་སྦྱོང་ཆ་ཚང་གནང་འདི་ང་ལ་ཕྱག་ལས་གནང་བཞུགས་ཀྱི་ཡོད་པ་ཡིན་ན་ང་ཚོས་མཇལ་དགོས་ཀྱི་འདུག་ང་ཚོས་ནི་གསུང་ཡིན་ནས་ཐོས་དགོས་ཀྱི་འདུག་འདི་སོང་ཙང་གློད་གྲོལ་བཏང་དགོས་ཀྱི་འདུག་འཕྲལ་དུ་གློད་གྲོལ་བཏང་དགོས་ཀྱི་འདུག་ལོ་25་གར་སོང་ཆ་མེད་ཆགས་རེད་ཟེར་དེ་འཛམ་གླིང་ནང་ལ་ཡིན་པ་ཡིན་ནའི་ཡང་འགྲོ་བ་མིའི་ཐོབ་ཐང་རེད་ད། རྨང་གཞི། གཞི་རྩ་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཡིན་པ་ཡིན་ནའི་ཡང་ཁྲིམས་འགལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོས་གློད་གྲོལ་བཏང་དགོས་ཀྱི་འདུག་ཞེས་ཞུ་ཡ་འདི་ཡིན། གློད་གྲོལ་མ་བཏང་བར་དུ་ང་རང་ཚོ་ཐོག་ནས་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཡང་བྱེད་ཀྱི་ཡོད། ད་ལན་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གིས་འཛམ་གླིང་ཡོངས་ལ་དམ་དྲག་ཆགས་བསྡད་ཡོད་རེད། འགོག་རྐྱེན་ཆེན་པོ་ཆགས་བསྡད་ཡོད་རེད་དེ། ཨ་ནི་བོད་མི་ཡོངས་ཀྱི་མངོན་འདོད་ཡོད་པ་གཞིར་བཟུང་། ཨ་ནི་ད་རྒྱལ་སྤྱི་ཡོངས་ཐོག་ནས་དམ་དྲག་ལ་ད་དོན་གཅོད་རྣམ་པ་རེད། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། ཨ་ནི་མི་མང་ཡིན་ནའི་ཡང་ཕྱི་ལ་ཐོན་བྱས་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཡང་དྲ་རྒྱ་ཐོག་ནས། ཡིག་འབྲེལ་ཐོག་ནས་འབད་བརྩོན་གནང་བྱས་ད་ལན་གྲུབ་འབྲས་འདི་ཁྱབ་བསྒྲགས་རེད། རྒྱབ་སྐྱོར་ཤུགས་ཆེན་པོ་མཐོང་ཡ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་དོན་འདི་ལ་བདེན་པ་ཡིན་པ། བདེན་པ་ཡོད་པ་འདི་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནས་བརྗེད་ཀྱི་མེད་བརྗེད་མེད་ད། ང་ཚོས་མུ་མཐུད་ནས་རྒྱབ་སྐྱོར་ཡོད་ད། ཟེར་བ་མ་ཚད། བོད་མི་ཚོ་ལ་ཡིན་ནའི་རང་དབང་དགོས་ཀྱི་ཡོད་རེད་ད། མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་རེད་ད། ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་བོད་མི་ཚོ་ལ་རྨང་གཞི་གི་རང་དབང་དགོས་ཀྱི་ཡོད་རེད་ད་ཞེས་བྱས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་བཞག་པ་འདི་གསལ་པོ་ཞེ་དྲག་བྱུང་བཞག་པ་ཞིག་རེད། གཞན་ཡང་ཟླ་བ་གཅིག་གི་ལས་འགུལ་འདིའི་ཁྲོད་ཟླ་བ་འདིའི་ཚེས་པ་17ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་ནས་གར་སོང་ཆ་མེད་དུ་བཏང་ནས་མི་ལོ་25ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་གཙོས་ཕྱི་ནང་ཚོགས་སྡེ་ཁག་དང་ཕྱི་རྒྱལ་ཡུལ་གྲུ་གང་སའི་གྲོས་ཚོགས་འཐུས་མི་རྣམ་པ། ལྷག་པར་དུ་ཨ་རིའི་ཕྱི་སྲིད་ལས་ཁུངས་བཅས་ཀྱི་ངོས་ནས། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གང་དུ་བཞུགས་ཡོད་མེད་དང་། གནས་སྟངས་ཇི་ཡིན་ཁ་གསལ་བཟོ་དགོས་པའི་ལས་འགུལ་རྒྱ་ཆེ་སྤེལ་གནང་ཡོད་པ་རེད། ལས་འགུལ་དེ་སྤེལ་ནས་ཉིན་གཉིས་ཀྱི་རྗེས་སུ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཀྲའོ་ལི་ཅིན་གྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཆུང་བྱིས་པའི་སྐབས་ནས་བྱིས་པ་གཞན་དང་འདྲ་བར་གཞུང་གི་རིན་མེད་ཤེས་ཡོན་གྱི་གོ་སྐབས་ཆ་ཚང་ཐོབ་ནས། ད་ཆ་སློབ་མཐར་སོན་ནས་ཕྱག་ལས་གནང་གི་ཡོད་ཚུལ་བརྗོད་པ་མ་ཟད། ཁོང་དང་ཁོང་གི་ནང་མི་རྣམས་ནས་ཕྱིའི་སུན་གཙེར་མེད་པར་ཞི་བདེ་བག་ཕེབས་ངང་མི་ཚེ་སྐྱེལ་འདོད་བྱེད་ཀྱི་ཡོད་ཚུལ་བརྗོད་ཡོད་པ་མ་གཏོགས། གཞན་གནས་ཚུལ་རྒྱས་བཤད་གང་ཡང་བྱས་མེད་པ་རེད། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ནས་སྔར་རྒྱུན་བཞིན་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་རིམ་འདྲ་མིན་སྤེལ་བཞིན་པའི་ཁྲོད། དམིགས་བསལ་གྱིས་འགོག་དབྱེ་ཟུར་འཇོག་ཁང་གི་གནད་དོན་སྐོར་ལ་བཀའ་བསྡུར་སྦྱང་བཤད་ལྷུག་པོ་གནང་ཡོད་པ་རེད། འདིའི་སྐོར་ལ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གཙོས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ཁྲིམས་དྲུང་། ཚོགས་དྲུང་། རང་དབང་ཅན་གྱི་སྡེ་ཚན་ཁག་གི་དྲུང་ཆེ་རྣམ་པ། རྡ་ས་ས་གནས་འགོ་འཛིན། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་འཛོམས་ཀྱིས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་བོད་མི་གནས་སྡོད་ཁག་བཅས་སུ་གཉན་རིམས་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། དཔལ་འབྱོར་ལས་ཁུངས་སོགས་ནས་ལས་དོན་སྤེལ་བཞིན་པ་ཁག་གི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ནས་རམ་འདེགས་འཚོ་སྣོན་གནང་ཕྱོགས་སྐོར་དང་། ཤེས་རིག་ལས་ཁུངས་ནས་མཐོ་སློབ་ཀྱི་སློབ་མ་རྣམས་ནས་ཁ་འདོན་ཞུ་སྙན་དང་འབྲེལ་བའི་སྐོར། ཆོས་རིག་ལས་ཁུངས་ནས་རྐྱེན་སེལ་རིམ་གྲོ་གནང་བཞིན་པའི་སྐོར། ཕྱོགས་མཚུངས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་རྡ་སར་འབྱོར་མཁན་རིགས་ལ་འགྲུལ་བཞུད་དང་འབྲེལ་བའི་སྐོར། ད་ག་ནང་བཞིན་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བའི་མཐུན་རྐྱེན་སྦྱོར་སྤྲོད་སོགས་ཀྱི་སྐོར་ལ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་རང་གནས་སུ་འབྱོར་དགོས་ཚེ་སྔོན་ཚུད་ནས་བརྡ་ལན་ཕུལ་དགོས་པའི་ལམ་སྟོན་གསལ་སྟོན་གནང་ཡོད་པ་རེད། རྡ་རམ་ས་ལར་འབྱོར་དུས་སྐབས་ཉིན་གུང་འབྱོར་ཡག་ཅིག་ཨ་ནི་ཕེབས་རོགས་གྱིས། ཨ་ནི་ང་ཚོ་ལ་ཆུ་ཚོད་24། རབ་ཏུ་བྱུང་ན་ཆུ་ཚོད་48་72སྔོན་ནས་ལན་འཕྲོད་པ་ཡིན་ན་ཨ་ནི་ང་ཚོ་བཀའ་འཁྲོལ་ཞུ་ཡ་ཚང་མ་ཡོང་གི་རེད་པ། སྤུ་གུ་མོ་ཊ་ཐོན་ཚར་སོང་། ད་ལམ་ཁར་འགྲོ་བསྡད་ཡོད་ཟེར་དུས་སྒང་ད་ཚང་མ་སེམས་ཁྲལ་རེད། ག་པར་སླེབས་ག་པར་སླེབས་ཟེར་ཤོར་བ། དེ་འདྲས་མ་ཡོང་ཡ་ཆེད་དུ་ཨ་ནི་ཡང་ད་ག་ས་ལས་བྱེད་རྣམ་པ་ཚོ་ལ་དེ་ག་ས་ནང་ཁུལ་ནས་བཀའ་མོལ་དེ་འདྲས་ཡོང་གི་ཡོད་པ་ཡིན་ན་ཡང་ལམ་སྟོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་ཁ་སང་ཁ་ན་ཌ་དང་རྒྱ་ནག་དབར་གྱི་འབྲེལ་ལམ་བསྐྱར་ཞིབ་ཀྱི་ལས་རིམ་ཞིག་གི་ཐོག་ཁ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིཌ་སུ་ཝིཊ་མཆོག་གིས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཁྲོད་ནས་སྡུག་སྦྱོང་མནར་གཅོད་ཡུན་རིང་ཤོས་བཏང་ས་གཅིག་ནི་གཞིས་བཞུགས་བོད་མི་ཚོ་ཆགས་ཡོད་པ་དང་། བོད་མི་དེ་དག་གིས་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་བྱེད་སྒོ་སྤེལ་བ་ཙམ་གྱིས་དྲག་གནོན་ཚབས་ཆེ་བཏང་བའི་རྐྱེན་གྱིས། བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་དེར་ཞི་རྒོལ་མཚོན་ཆེད་དུ། རང་གི་ལུས་སྲོག་ཚུན་ཆད་མེར་བསྒྲོན་ནས་2019ལོ་ནས་བཟུང་སྟེ། ད་བར་དུ་བོད་མི་སྐྱ་སེར་ཕོ་མོ་གྲངས་156གིས་རང་ལུས་མེར་སྲེག་བཏང་ཡོད་སྐོར་གསུངས་གནང་འདུག་དེར་བརྟེན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་གཏོང་བའི་གནས་སྟངས་འདི་ལ་གཞིགས་ནས། ཁ་ན་ཌའི་ངོས་ནས་ལན་སྤྲད་དགོས་པ་གསུངས་གནང་འདུག Speaker, it's reported that since 2009, 128 men and 28 women have set themselves on fire to protest this regime. What have we become that we don't shout from the rooftops and take sanctioning measures against the perpetrators of these heinous human rights violations that are so abhorrent, people will set themselves on fire? ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།